This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དགུ་པའི་ཚེས་29དང་སྤྱི་ལོ་2024སྤྱི་ཟླ་11པའི་ཚེས་29སྟེ་གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་ཀྱི་གནད་དོན་དང་བོད་མིའི་སྒྲིག་འཛུགས་ཡོད་པ་དེ་ནི་གཙོ་བོ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་སྐོར་སྲིད་སྐྱོང་མཆོག་གིས་མོན་གྷོ་རུ་གསུངས་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་སྐབས་དོན་གྱི་གླེང་མོལ་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་གནད་དོན་མ་ལབ་པར་གནས་པ་དང་བཙན་བྱོལ་ནང་སྐྱབས་བཅོལ་བ་གཞན་དང་མི་འདྲ་བར་དམངས་གཙོའི་ཆ་ལག་ཡོངས་སུ་ཚང་བའི་བོད་མིའི་སྒྲིག་འཛུགས་ཡོད་པ་དེ་ནི་གཙོ་བོ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་སྐོར་སྲིད་སྐྱོང་མཆོག་གིས་མོན་གྷོ་སམ་བྷོ་ཊའི་གཏན་སློབ་ཀྱི་དགེ་ལས་སློབ་ཕྲུག་རྣམས་ལ་གསུངས་ཡོད་པ་རེད་གདའ། ད་ལྟ་བར་དུ་ང་ཚོ་དེ་ལོ་65ནང་རིང་ག་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་ཟེར་ཡག་གི་གནད་དོན་དེ་མུ་མཐུད་ནས་ལྷག་ཐུབ་ཡ་དང་མ་ཡལ་བ་བྱས་བྱས་འདུག་ཟེར་ནས་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ལྟ་ང་ཚོ་དེ་ངས་སྲིད་སྐྱོང་གི་མིང་ཅིག་འཁྱེར་བྱས་ང་ཚོ་དེ་བ་ལས་ཀ་བྱེད་ག་ཕྱིན་བྱས་དོན་དག་ཆུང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 ་འདྲ་བོ་ཅིག་བསྒྲུབས་པ་ཡིན་ནའི་དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཡོང་གི་ཡོད་པ་འདི་ད་ངས་ཚོགས་འདུ་མ་ཚོགས་ན་མ་གཏོགས་ཅིག་གིས་འདི་ཞུ་བསྡད་ཀྱི་ཡོད། ང་འདི་གསོན་པོ་ཡིན་ད། དཔང་པོ་གསོན་པོ་ཡིན་ད། ད་རྒྱལ་བ་རིན་པོ་ཆེ་གིས་དཔེ་འཛམ་བུ་གླིང་སྐོར་ར་བསྐྱོན་བྱས་རེད་བ། ལོ་བཅུ་གྲངས་མང་པོའི་རིང་ག་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་སྤྱིའི་བདེ་རྩ་རེད། ཨ་ནི་འདིའི་ཞར་དང་ཞོར་ལ་ཡ་བོད་ཀྱི་གནད་དོན་ཚོ་སྐོར་ནས་གསུངས་ནས་ད་ད་ལྟའི་བོད་ཀྱི་གནད་དོན་དེ་མུ་མཐུད་ནས་ལྷག་བསྡད་ཡོད། དེ་ཡང་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་ལ་གཞིགས་ན། སྲིད་སྐྱོང་མཆོག་གིས་གོང་ཞུས་གསུང་བཤད་དེ་ནི་སྤྱི་ཚེས་27ཉིན་གནང་བ་ཞིག་ཡིན་པ་དང་། ཁོང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཕེབས་དོན་གཙོ་བོ་དེ་ནི་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཁྲི་འདོན་མཛད་སྒོ་དང་སྦྲགས། མོན་གྷོ་གཞིས་ཆགས་ཀྱི་ནང་ད་ལན་འཚམས་གཟིགས་ཐེངས་གཉིས་པའི་སྐབས་སུ་སློབ་གྲྭའི་སློབ་ཕྲུག་རྣམས་ལ་གསུང་བཤད་གནང་བ་ཞིག་ཡིན་པ་དང་། ད་དུང་ཁོང་གིས་མུ་མཐུད་ལོ་རྗེས་མ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་ལོ་90ལ་ཕེབས་བཞིན་ཡོད་དུས། བོད་མིའི་སྒྲིག་འཛུགས་ནས་དེང་སྐབས་འཛམ་གླིང་ནང་འཁྲུག་རྩོད་དང་རྙོག་གླེང་ཆེ་བའི་དུས་སྐབས་དེ་ལ་༸གོང་ས་མཆོག་གི་དགོངས་གཞི་ལག་བསྟར་ཐུབ་རྒྱུ་ལ་ལོ་འཁོར་མོ་གཅིག་གི་རིང་ལ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་ཡོད་པ་བཞིན། སློབ་གྲྭ་ཁག་གི་ནང་དང་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་ལས་རིམ་ཁག་གི་ནང་༸གོང་ས་མཆོག་གི་གོ་སྟོན་དང་འབྲེལ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་གྱི་ལས་རིམ་སྤེལ་དགོས་པའི་ལམ་སྟོན་གནང་གདའ། གཞན་ཁོང་གིས་གསུངས་དོན་ལ། དེང་སྐབས་བོད་མིའི་སྒྲིག་འཛུགས་ཀྱི་ནང་དེ་སྔ་ཐོག་མ་བོད་ནས་བྲོས་བྱོལ་དུ་ཕེབས་མི་གི་མི་རབས་རྣམས་རྫོགས་འགྲོ་བཞིན་ཡོད་དུས། རྒྱ་གར་ནང་སྐྱེས་ནས་འཚར་ལོངས་བྱུང་བ་སྲིད་སྐྱོང་ཁོང་གི་མི་རབས་ཀྱིས་མཚོན་པའི་གཞོན་པ་ཚོས་བོད་སྤྱི་པའི་རྩ་དོན་དུ་འགན་འཁྲི་འཁྱེར་ཏེ་སོ་སོའི་བོད་དོན་དུ་རྒྱུས་མངའ་ཤེས་རྟོགས་ཀྱིས་འཛམ་གླིང་མི་མང་ལ་བོད་དོན་དྲིལ་བསྒྲགས་ཀྱི་རྒྱབ་སྐྱོར་འཚོལ་ཐབས་བྱ་དགོས་པའི་ལམ་སྟོན་གནང་གདའ། སྲིད་སྐྱོང་མཆོག་འདི་ཚེས་25ཉིན་གྱི་ཕྱི་དྲོ་མོན་གྷོ་འདོད་རྒུ་གླིང་དུ་ཕེབས་འབྱོར་བྱུང་ཡོད་པ་དང་། སྤྱི་ཚེས་26ཉིན་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོ་ལ་བཅར་རྒྱུ་གཙོ་བོར་གྱུར་པའི་ཉིན་དེ་ནས་བཟུང་སྟེ་མོན་གྷོ་འདོད་རྒུ་གླིང་དགོན་སྡེ་ཁག་ཏུ་གནས་གཟིགས་དང་གཞིས་གྲོང་ཁག་དང་སློབ་གྲྭ། དེ་བཞིན་ཚོགས་སྡེ་ཁག་སོགས་ལ་གཟིགས་སྐོར་གནང་བཞིན་ཡོད་པ་ལྟར། འདི་ཚེས་27ཉིན་སྲིད་སྐྱོང་མཆོག་ནས་དགའ་ལྡན་ཚོགས་ཆེན་དུ་གནས་གཟིགས་དང་། མཁན་བླ་སྤྲུལ་དགེ་འདུན་འདུས་མང་ལ་གསུང་བཤད་གནང་ཡོད་པ་རེད། ཟླ་ཚེས་27ཉིན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་སྐྱབས་རྗེ་དགའ་ལྡན་ཁྲི་པ་105རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་ཁྲི་འདོན་མཛད་སྒོ་ལ་ལྷན་ཞུགས་གནང་ཡོད་པ་རེད། ཡང་རྒྱ་གར་དབུས་གཞུང་ནས་པཱ་ལིའི་སྐད་དེ་གནའ་བོའི་སྐད་ཀྱི་ཁྲོད་དུ་ངོས་འཛིན་གནང་བ་ལ་ལ་དྭགས་ནས་ཐུགས་རྗེ་ཆེ་ཞུའི་ལས་རིམ་སྤེལ་གདའ། ཉེ་ལམ་སྤྱི་ཟླ་10པའི་ཚེས་3ཉིན་རྒྱ་གར་གྱི་སྲིད་བློན་ནཱ་རེནྡྲ་མོ་དི་མཆོག་གིས་རྒྱ་གར་གཞུང་གི་ངོས་འཛིན་ཡོད་པ་ རྒྱ་གར་གྱི་གནའ་བོའི་སྐད་ཀྱི་ཁྲོད་དུ་སྐད་གྲངས་ལྔ་ངོས་འཛིན་གནང་བའི་ནང་སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་གསུང་རྣམས་བཀོད་པའི་པཱ་ལིའི་སྐད་ཡང་ངོས་འཛིན་གནང་ཡོད་པ་རེད་གདའ། དེ་ལ་དེར་ལ་དྭགས་གཙོ་གཞུང་མངའ་སྡེ་ཚོགས་ནས་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་པཱ་ལི་དང་ནང་ཆོས་ཞེས་པའི་བརྗོད་གཞི་ཐོག་ཉིན་གཅིག་གི་རིང་ལ་བགྲོ་གླེང་ཞིག་ལ་དྭགས་དགོན་གྱི་ལྷན་ཚོགས་ཀྱིས་ལ་དྭགས་གླེ་རྒྱལ་སར་གོ་སྒྲིག་ཞུས་གདའ། བགྲོ་གླེང་སྐབས་དམིགས་བསལ་དུ་སངས་རྒྱས་ཀྱི་གསུང་ཁྱབ་སྤེལ་གྱི་ཆེད་དུ་པཱ་ལིའི་སྐད་ཀྱི་དགོངས་པ་ཇི་འདྲ་ཡོད་པའི་ཐོག་རྒན་ཐུབ་བསྟན་དཔལ་ལྡན་ལགས་ནས་གསུང་བཤད་གནང་བའི་ནང་དམིགས་བསལ་དུ་སངས་རྒྱས་ཞལ་བཞུགས་པའི་སྐབས་ནང་པ་སངས་རྒྱས་པའི་ཆོས་རྣམས་པཱ་ལིའི་སྐད་ནང་གསུངས་ཡང་། དེ་དུས་པཱ་ལིའི་གི་ཡི་གེ་དམིགས་བསལ་མེད་དུས་ནང་པ་སངས་རྒྱས་པའི་ཉན་ཐོས་སྡེ་པའི་ལུགས་ལ་བརྟེན་མཁན་གྱི་སིངྒ་ལ་སོགས་ཀྱི་སྐད་ནང་པཱ་ལིའི་སྐད་ཚང་ལུས་ཡོད་པ་གསུངས་གདའ། དེ་སོང་ཙང་ནི་པཱ་ལིའི་སྐད་དེ་ད་ཐོག་མའི་གནའ་བོའི་སྐད་ཀྱི་གནའ་དུས་ཀྱི་སྐད་རྩ་ཆེན་པོ་ཅིག་བརྩི་དགོས་པ་རེད། མ་ཚད་པས་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཚེ་གང་མ་ནི་པཱ་ལིའི་སྐད་ནང་ལ་གསུང་ཆོས་གནང་དེ་འདྲ་བྱས་ནས་འདི་གི་ད་རྒྱལ་རབས་ནང་ལ་རྩ་ཆེན་པོ་ཞེ་པོ་ཅིག་ཆགས་དགོས་པ་རེད། དེ་དང་མཉམ་རྒན་ལགས་ཀྱིས་ལ་དྭགས་དང་བོད་པའི་སྤྱི་ཚོགས་ནང་པཱ་ལིའི་སྐད་དེ་སངས་རྒྱས་ཞལ་བཞུགས་སྐབས་ཀྱི་སྐད་ཡིན་དུས་དེ་རྩ་ཆེན་བརྩི་རྒྱུ་གལ་ཆེན་པོ་ཡིན་པ་གསུངས་གདའ། རྒྱ་གར་གཞུང་ནས་པཱ་ལིའི་སྐད་དེ་ངོས་འཛིན་གནང་བར་རྒྱ་གར་སྲིད་བློན་མཆོག་ལ་ཐུགས་རྗེ་ཆེ་ཞུ་བའི་ཞུ་ཡིག་ཞིག་ཕུལ་བར། བི་ཇེ་པི་གྱི་དྲུང་ཆེ་ཏ་རུན་ཅུག་དང་ཚོགས་མི་ཌོག་ཊར་ཨ་ནིར་བན་གང་གུ་ལི་གཉིས་ཆེད་ཕེབས་གནང་གདའ། དེ་དང་མཉམ་བོད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ལེའུ་8པའི་ནང་ཚུད་ཐབས་སུ་རེ་སྐུལ་གྱི་ཚུལ་དུ་དྲན་གསོ་ཞུ་ཡིག་ཞིག་དང་ལ་དྭགས་དགོན་གྱི་ལྷན་ཚོགས་དབུ་བརྙེས་ནས་མི་ལོ་75འཁོར་བ་དང་བསྟུན་ནས་སྤྱི་ལོ་2025ལོ་ལ་རྒྱ་གར་རྒྱལ་ས་ལྡི་ལི་འགྲེམས་སྟོན་ཁང་ནང་སངས་རྒྱས་ཐུགས་རྗེ་ཅན་གྱི་རིང་བསྲེལ་བཞུགས་ཡོད་པ། ལ་དྭགས་སུ་དད་ལྡན་རྣམས་ནས་བྱིན་རླབས་ཞུ་བར་གདན་ཞུ་ཞུ་རྒྱུའི་ཞུ་ཡིག་དམིགས་བསལ་གསུམ་ཕུལ་ཡོད་པ་རེད་གདའ། ལ་དྭགས་དགོན་གྱི་ལྷན་ཚོགས་ནས་ཉིན་གཅིག་གི་བགྲོ་གླེང་དེ་གོ་སྒྲིག་གནང་བའི་ཐོག་ཚོགས་པའི་དབུ་སྐྱོང་རྒན་ཚེ་རིང་དབང་འདུས་ལགས་ནས་པཱ་ལིའི་སྐད་དེ་སྐད་རྩ་ཆེན་ཞིག་ལ་ངོས་འཛིན་ཐོག་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་དང་། དེ་བཞིན་པཱ་ལིའི་སྐད་སྦྱོང་མཁན་ལ་དྭགས་ནང་སྔོན་མ་ལས་མང་བ་བྱུང་བཞིན་ཡོད་པ་གསུངས་གདའ། བགྲོ་གླེང་སྐབས་ཀྱི་སྐུ་མགྲོན་གཙོ་བོ་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་བའི་ནང་ནང་པ་སངས་རྒྱས་ཀྱི་ཆོས་རྗེས་འཇུག་ནང་མི་ཚང་མ་ནས་པཱ་ལིའི་སྐད་དེ་བྱིན་རླབས་ཅན་ཞིག་ངོས་འཛིན་བྱེད་དགོས་པ་དང་སྲིད་བློན་མོ་དི་མཆོག་གིས་ཐུགས་བསམ་རྒྱ་ཆེ་གནང་སྟེ་སྐད་དེ་ངོས་འཛིན་གནང་བ་དེ་བཞིན་མཐོ་ས་གཞུང་འབྲེལ་ནས་འགན་འཁུར་གནང་ཡོད་པ། ཆུང་ས་ལ་དྭགས་སུ་དགོན་པ་སོ་སོའི་ཐེག་པ་ཆེ་ཆུང་གི་དབྱེ་བ་མ་ཕྱེ་བར་ཚང་མ་མཉམ་འཛོམས་ཀྱི་ཐོག་ཏུ་གཅིག་སྒྲིལ་གཅིག་མཐུན་གྱིས་པཱ་ལི་དང་བོད་ཡིག་སྲུང་སྐྱོབ་ཕྱག་ལས་གནང་དགོས་པ་གསུངས་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ཡོད་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནས་ཐེ་ཝན་སྐུ་ཚབ་དོན་གཅོད་ཁང་དུ་རྒྱ་རིགས་འབྲེལ་མཐུད་པ་གཙོ་བོར་གྱུར་པའི་འབྲེལ་ཡོད་མི་སྣ་བཅུ་གྲངས་ཤིག་ལྷན་འཛོམས་ཐོག་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པའི་སྐོར་བསོད་ནམས་ལྷ་མོ་ལགས་ཀྱིས་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་སུ་བཅར་འདྲི་ཞུས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། ཕྱི་ཟླ་11པའི་ཚེས་25ཉིན་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ། རྒྱ་རིགས་འབྲེལ་མཐུད་པ་རྣམས་གཙོ་བོར་གྱུར་བའི་འབྲེལ་ཡོད་མི་སྣ་ལྷན་འཛོམས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་ཕྱི་ཚེས་27ཉིན་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་སུ་ཚོགས་འདུ་དེ་འཚོགས་དགོས་པའི་དམིགས་ཡུལ་སོགས་ཀྱི་ཐད་ནས་བཅར་འདྲི་ཞུས་སྐབས། ཁོང་གིས་ཐེ་ཝན་དུ་ལོ་ལྟར་གངས་ལྗོངས་གླེང་སྟེགས་ཞེས་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་སྐོང་ཚོགས་གནང་གི་ཡོད་པ་བཞིན། ད་ལོའི་ཚོགས་འདུ་དེ་ཟླ་བ་འདིའི་ཕྱི་ཚེས་23དང་24ཉིན་སྐོང་ཚོགས་གནང་ཡོད་པ་དེའི་ཐོག་རྒྱ་རིགས་འབྲེལ་མཐུད་པ་གཙོ་བོར་གྱུར་བའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་རྒྱ་ཡིག་གི་ཐོག་ནས་ཕྱག་ལས་གནང་མཁན་མང་པོ་ཞིག་ཐེ་ཝན་དུ་འཛོམས་ཡོད་པས། དུས་སྐབས་དེ་དང་བསྟུན་ནས་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས། རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་ཚོགས་འདུ་ཞིག་འཚོགས་རྒྱུར་བཀའ་ཤག་ནས་བཀའ་འཁྲོལ་ཐོབ་པ་བཞིན་དུ་འཚོགས་གནང་བ་ཞིག་ཡིན་པ་སོགས་འགྲེལ་བརྗོད་གནང་བྱུང་། ང་ཚོ་ཕྱི་ཚེས་25ཉིན་མོ་ལ་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་ཚོགས་འདུ་ཚུགས་དགོས་ཀྱི་རྒྱུ་མཚན་གཙོ་བོ་འདྲ་པོ་དེ། གཅིག་དེ་ང་ཚོ་23། 24ཉི་མ་གཉིས་ཀྱི་རིང་ལ། ཨ་ནི་ད་ལྟ་ང་ཚོ་ཐེ་ཝན་ནང་ལོ་རྟག་པར་ཨ་ནི་གངས་ལྗོངས་གླེང་སྟེགས་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱི་གི་ཨ་ནི་བོད་ཀྱི་བགྲོ་གླེང་ཚོགས་འདུ་ཅིག་སྐོང་ཚོགས་གནང་གི་ཡོད་རེད། ཨ་ནི་ཚོགས་འདུ་དེ་གི་ཐོག་ལ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ནང་ནས་ད་གཙོ་བོ་རྒྱ་ཡིག་ཤེས་མཁན་ཚོ་རེད། དེ་ནང་བཞིན་གྱི་ཐེ་ཝན། ཧོང་ཀོང་། ཡུ་གུར། སོག་པོ། རྟག་པར་ཅིག་འཛོམས་བསྡད་ཡོད་པ་ཡིན་ཏེ། ད་ལོ་ང་ཚོ་ཚོགས་འདུ་དེ་ལ་ཏོག་ཙམ་འགྱུར་བ་བཏང་སྟེ། ང་ཚོའི་བོད་པ་མང་པོ་ཅིག་ཡོང་ཡ་ཡོད་པ་བྱས། དེའི་ཐོག་ལ་རྒྱ་རིགས་འབྲེལ་མཐུད་པ་ཚང་མ་ཡང་ཚོགས་འདུ་དེའི་ཐོག་ལ་གདན་འདྲེན་ཞུ་ཐུབ་པ་བྱས། བོད་མིའི་སྒྲིག་འཛུགས་ནང་ལ་ཁྱབ་ཁོངས་ནས་དེ་རྒྱ་ཡིག་གི་ལས་ཀ་བྱེད་མཁན་ཆ་ཚང་དེ་ཐེ་ཝན་ནང་འཛོམས་བསྡད་པ་ཡོད་པ་ཡིན་ཙང་ཨ་ནི་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁང་གི་ངོས་ནས་ཡ་ཨ་ནི་ཕྱི་དྲིལ་ལས་ཁུངས་བརྒྱུད་དེ་ཡ་བཀའ་ཤག་ལ་ཞུས་ཏེ་ཚང་མ་མཉམ་དུ་འཛོམས་པའི་ཞོར་ལ་ཨ་ནི་ཅིག་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྒྱ་རིགས་འབྲེལ་མཐུད་ཟེར་ན་འདྲ། ཨ་ནི་ད་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁང་རེད། དེ་ནང་བཞིན་གྱི་དེ་ཡང་སྲིད་བྱུས་ཉམས་ཞིབ་ཁང་དང་ང་ཚོ་ཕྱི་དྲིལ་ལས་ཁང་གི་བརྙན་འཕྲིན་སྡེ་ཚན་དང་རྒྱ་ཡིག་ལས་ཀ་བྱེད་མཁན་ཚང་མ་ཡོད་དུས་ཨ་ནི་རྒྱ་ཡིག་གི་ལས་དོན་དང་འབྲེལ་བའི་ཚོགས་འདུ་ཅིག་ཉི་མ་གཅིག་ཚོགས་ན་ག་འདྲ་འདུག་ཟེར་དེ་ག་ཡ་བཀའ་འཁྲོལ་ཞུས་ཏེ་དེ་མ་ཆོག་མཆན་ཐོབ་སྟེ་དེ་ནི་དེ་རིང་ཚོགས་འདུ་དེ་ཚོགས་དགོས་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། ཐེངས་འདིར་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཚོགས་པའི་བོད་མིའི་སྒྲིག་འཛུགས་ཀྱི་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་ཚོགས་འདུ་དེའི་ཐོག་བཀའ་ཤག་ནས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས། དགའ་ལྡན་ཕོ་བྲང་ཡིག་ཚང་གི་རྒྱ་ཡིག་དྲུང་ཆེ་རྔ་བ་ཚེ་སྐྱོང་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས། ཕྱི་དྲིལ་བརྙན་འཕྲིན་གྱི་རྒྱ་ཡིག་ཚན་པའི་འགན་འཛིན་འཇམ་དབྱངས་ཚེ་རིང་ལགས། གཞན་འབུམ་རམས་པ་རྒྱ་ལོ་ལགས་སོགས་མཉམ་ཞུགས་གནང་ཡོད་པའི་སྐོར། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་མུ་མཐུད་དུ་འགྲེལ་བརྗོད་གནང་བྱུང་། ད་ཚོགས་འདུ་དེའི་ཐོག་ལ་ད་དེ་ཕེབས་མཁན་སུ་ཡོད་རེད་གསུངས་དུས་གཙོ་བོ་ད་དེ་བཀའ་ཤག་ནས་ད་ལྟ་ཕྱི་དྲིལ་དྲུང་ཆེ་ཨ་ནི་སྐུ་ངོ་ཀརྨ་ཆོས་དབྱིངས། དེ་ནང་བཞིན་གྱི་བཀའ་ཤག་གི་ཆབ་སྲིད་དྲུང་ཆེ་སྐུ་ངོ་བཀྲ་ཤིས་རྒྱ་མཚོ་དེ་ཕེབས་བསྡད་ཡོད་པ་བྱས། དེའི་སྒང་ལ་དེ་ནི་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྐུ་ངོ་རྒྱ་ཡིག་དྲུང་ཆེ་སྐུ་ངོ་ཚེ་རྒྱལ་ལགས་ཕེབས་བསྡད་ཡོད་རེད། དེ་ནང་བཞིན་གྱི་བོད་ཀྱི་ད་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དེ་ནི་དྲུང་ཆེ་བསོད་རྡོར་ལགས་ཕེབས་བསྡད་ཡོད་པའི་ཐོག་ལ་ནི་ཕྱི་རྒྱལ་ཁག་ནས་རྒྱ་རིགས་འབྲེལ་མཐུད་པ་ཚོ་ཕེབས་བསྡད་ཡོད་རེད། དེ་མ་ཚད་ནི་ཕྱི་དྲིལ་བརྙན་འཕྲིན་རྒྱ་ཡིག་སྡེ་ཚན་གྱི་འགན་འཛིན་རེད། ཨ་ནི་ང་ཚོ་ད་ལོ་དམིགས་བསལ་དེ་ནི་འགྲོ་གྲོགས་འབུམ་རམས་པ་རྒྱ་ལོ་དེ་ཡང་གདན་འདྲེན་ཞུས་ཡོད་པ་དང་། ཨ་ནི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དྲུང་ཆེ་བསྟན་འཛིན་བཤེས་གཉེན་ལགས་རྒྱ་ཡིག་ཡག་པོ་ཤེས་པ་ཡིན་ཙང་ཁོང་གདན་འདྲེན་ཞུས་ཡོད་རེད། དེ་ནི་ཐེ་ཝན་ཡིན་པ་ཡིན་ད་ང་རང་སྐུ་ཚབ་དོན་གཅོད་ཡིན་པ་བྱས། དེ་ནི་ང་ཚོ་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁང་གི་དེ་ནི་ལྟ་གྲུབ་སློབ་དཔོན་ཨ་ནི་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་དང་དེ་འདྲ་ང་ཚོ་ཕལ་ཆེར་མི་10་གྲངས་གཅིག་གི་ཚོགས་འདུ་ཉི་མ་གཅིག་གི་རིང་ལ་ཚོགས་འདུ་དེ་ཚོགས་པ་རེད། ཐེངས་འདིའི་ལྷན་ཚོགས་ཀྱི་ཐོག་གཙོ་བོ་རྒྱ་ནག་གཞུང་གིས་བོད་ལ་དབྱིན་སྐད་དུ་ཊི་བེཊ་ཞེས་པའི་ཚབ་ཏུ་ཤིས་ཙང་ཞེས་བེད་སྤྱོད་བྱེད་བཞིན་པའི་གནས་སྟངས་སྐོར་དང་། དེ་བཞིན་རྒྱ་རིགས་འབྲེལ་མཐུད་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བརྙན་འཕྲིན་ཚན་པའི་བར་ནུས་པ་མཉམ་སྤུངས་གནང་ཕྱོགས། གཞན་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ལོ་ལྟར་གོ་སྒྲིག་གནང་བཞིན་པའི་གངས་ལྗོངས་གླེང་སྟེགས་ཞེས་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཚོགས་འདུ་དེ། མ་འོངས་པར་རྒྱལ་སྤྱིའི་རང་བཞིན་གྱི་རྒྱ་ཡིག་ཚོགས་འདུ་ཚད་ལྡན་ཞིག་ཏུ་འགྱུར་རྒྱུར་ནུས་པ་མཉམ་སྤུངས་ཇི་ལྟར་བྱེད་དགོས་མིན་སོགས་ཀྱི་ཐད་ནས་བགྲོ་གླེང་གནང་ཡོད་པ་རེད། ད་ཚོགས་འདུ་གི་བརྗོད་གཞི་ལབ་དུས་ད་ང་ཚོ་ཐག་སྐད་བཅད་པ་དེ་འདྲ་གང་མ་རེད། གྲོས་ཆོད་བཞག་པ་དེ་འདྲ་དེ་གང་ཡིན་ཟེར་བ་ཡིན་ན། ཨ་ནི་རྒྱ་ཡིག་ལས་དོན་དང་འབྲེལ་བའི་ཐོག་ལ་གི་བསམ་ཚུལ་འདྲ་པོ་ག་རེ་ཡོད་པ་ཡར་སྤུངས་ཏེ། ཨ་ནི་དེ་ཡར་དེ་ཕྱི་དྲིལ་ལས་ཁང་བརྒྱུད་དེ་ཡར་བཀའ་ཤག་ལ་ཕུལ་ཡག་གི་ཆེད་དུ། ད་དོན་ཚན་དང་པོ་ང་ཚོ་ཀྱི་གཙོ་བོ་དེ་ད་ཉེ་ལམ་རྒྱ་ནག་གཞུང་གིས་ད་ང་ཚོ་བོད་ཀྱི་ཨ་ནི་མིང་དེ་དབྱིན་ཇི་གི་ཐོག་ལ་ཊི་བེཊ་མིན་པ་ཤིས་ཙང་ཟེར་བེད་སྤྱོད་བཟོ་དེ། ང་ཚོ་དེ་མིང་དེ་ག་འདྲ་ཅིག་བེད་སྤྱོད་བཟོ་ནས་ཨ་ནི་ཡག་ས་རེད། དེ་གལ་སྲིད་དེ་ཤིས་ཙང་བེད་སྤྱོད་མ་བཟོ་པ་ཡིན་ན་ཨ་ནི་ག་རེ་བཟོ་དགོས་ས་རེད། ཨོ་དེ་གི་ཐོག་ལ་ང་ཚོ་བརྗོད་གཞི་དེ་གི་ཐོག་ལ་ང་ཚོ་བགྲོ་གླེང་ཞུས་པ་རེད། དེ་དང་མཉམ་དུ་དེ་ནི་ཕྱི་འབྲེལ་གྱི་ང་ཚོ་རྒྱ་རིགས་འབྲེལ་མཐུད་པ་དང་ང་ཚོ་བོད་མི་སྒྲིག་འཛུགས་གཞུང་གི་ཕྱི་འབྲེལ་བརྙན་འཕྲིན་སྡེ་ཚན་བར་ལ་དེ་མཉམ་དུ་ལས་ཀ་བྱེད་ཡག་ག་རེ་འདུག་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁང་གི་ད་ལྟ་དེ་ཨ་ནི་དེབ་པར་སྐྲུན་མང་པོ་ཞིག་བཟོ་གི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ལོ་རྟག་པར་ཐུན་མོང་གི་གཞི་རྟེན་འཚོལ་བ་གི་གངས་ལྗོངས་གླེང་སྟེགས་ཚོགས་ཀྱི་དེ་ཚོ་ཨ་ནི་མ་འོངས་པ་ལ་རྒྱ་ཡིག་གི་ཨ་ནི་ཚོགས་འདུ་རྒྱལ་སྤྱི་གི་ཚོགས་འདུ་ཚད་དང་ལྡན་པ་ཆགས་ཆེད་དུ་ལ་འདོད་པ་མཉམ་སྤུངས་བྱས་ཏེ་ག་འདྲ་བྱེད་དགོས་འདུག་ཨོ་དེ་འདྲ་གི་ང་ཚོ་དེ་ནི་ཕྱིའི་བསམ་ཚུལ་ཟེར་ན་འདྲ། དེ་ནི་འགན་འཁུར་ཤུགས་ག་འདྲ་དགོས་པ་དེ་ཚོ་གི་ཐོག་ལ་དེ་ཆེད་ཉིན་གང་གི་ང་ཚོ་ཚོགས་འདུ་ཚོགས་ཏེ། གང་ལྟར་ཚོགས་འདུ་གི་ཨ་ནི་དོན་ཚན་གང་ཆགས་པ་དང་ཚང་མ་ཡར་ཞུ་གཏུག་འདྲ་བྱས་ཏེ་དེ་ཡར་ཕུལ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཨ་ནི་ད་རྒྱ་རིགས་འབྲེལ་མཐུད་ཀྱི་ཚོགས་འདུ་དེ་མ་ཚོགས་དེ་ག་ལ་གང་འཚམ་ཕྱིན་པ་ཡིན་དུས། དེ་རིང་འདི་ཚོགས་ཡག་དེ་གི་ཡར་ཐག་ཆོད་འདྲ་པོ་ཅིག་བྱུང་སོང་བསམ་བསམ་བྱུང་སོང་། འོ་ལགས་སོ། ཐེངས་འདིའི་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་ཚོགས་འདུ་འདིའི་ཐོག་གྲོས་བསྡུར་བྱུང་བའི་ནང་དོན་ཁག་ཕྱོགས་བསྡོམས་ཀྱིས་བཀའ་ཤག་ལ་ཕུལ་རྒྱུ་སོགས་ཉིན་གཅིག་རིང་གི་ལྷན་ཚོགས་དེ་ཡག་པོ་བྱུང་སོང་ཞེས་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་སྐལ་བཟང་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། འཇར་མན་གྱི་སྣུམ་འཁོར་རམ་ རླངས་འཁོར་གྱི་མོ་ཊའི་བཟོ་ཚོང་ལས་ཁང་གིས་རྒྱ་ནག་གིས་འབོད་པའི་ཤིན་ཅང་ས་ཁུལ་ནས་མོ་ཊ་བཟོ་ཚོང་ཁང་གིས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་གནང་བ་དེ་ནི་བཟང་ཕྱོགས་ཀྱི་གོམ་སྟབས་ཤིག་ཡིན་ནའང་། དེ་ནི་དུས་ཐོག་ཏུ་མ་བྱས་པའི་དུས་འགྱངས་སོང་བ་ཞིག་ཡིན་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་འགྲེལ་བརྗོད་གནང་གདའ། དེའང་ཁ་ཉིན་སྤྱི་ཟླ་11པའི་ཚེས་28ཉིན་ Human Rights Watch འམ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ཟེར་བས་གནས་ཚུལ་སྤེལ་བ་ལ་གཞིགས་ན། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཉམས་ཞིབ་པ་མཐོ་བ་དང་ཞུ་གཏུག་པ་ཇིམ་ཝོ་མིང་ཊོན་ཞུ་བ་ཁོང་གིས་རྒྱ་མི་གི་སྣུམ་འཁོར་གྱི་མོ་ཊ་བཟོ་ཚོང་ལས་ཁུངས་དེས་རྒྱ་ནག་གིས་འབོད་པའི་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ས་ཁུལ་ནས་མོ་ཊ་བཟོ་ཚོང་ལས་ཁུངས་དེས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་བྱས་པ་དེ་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བསྔགས་བརྗོད་ཞུ་བཞིན་ཡོད་ཀྱང་། འཇར་མན་གྱི་ཝོག་སི་ཝེ་གོན་སྣུམ་འཁོར་གྱི་མོ་ཊ་བཟོ་ཚོང་ལས་ཁུངས་དང་། གཞན། མོ་ཊ་བཟོ་ཚོང་ལས་ཁུངས་ཁག་གིས་རྒྱ་ནག་ནང་གི་མོ་ཊ་བཟོ་ལས་ཁང་དང་ལྷན་དུ་འབྲེལ་བ་ཡོད་པའི་མོ་ཊ་མཁོ་སྤྲོད་བྱས་པའི་ཐོག་ནས་ས་ཁུལ་དེའི་ཕྱོགས་སུ་རྒྱ་ནག་གཞུང་གི་བཙན་དབང་གིས་ངལ་རྩོལ་སྐུལ་འདེད་བྱས་པའི་ཐད་ལ་ད་དུང་ཡང་ཉེན་ཚབས་ཡོད་པ་གསལ་སྟོན་གནང་ཡོད་པའི་གནས་ཚུལ་སྤེལ་གདའ། ཡང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་མོ་ཊ་བཟོ་ཚོང་ཁང་ཁག་གིས་མོ་ཊའི་དགོས་མཁོ་མཁོ་སྤྲོད་བྱེད་མི་དེ་རིགས་ཀྱི་ཐོག་ལ་ལྟ་ཞིབ་གཟབ་ནན་བྱས་ཏེ། རྒྱ་ནག་གིས་འབོད་པའི་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ས་ཁུལ་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་མེད་ལྟ་ཞིབ་གནང་སྟེ། གལ་སྲིད་འབྲེལ་བ་ཡོད་ཚེ་ཚོང་ལས་ཁང་དེ་རིགས་དང་ལྷན་དུ་འབྲེལ་བ་བྱས་ནས་ཕྱིར་འཐེན་གྱི་མཚམས་འཇོག་གནང་དགོས་པའི་འབོད་སྐུལ་གནང་གདའ། འཇར་མན་གྱི་ཝོག་སི་ཝེ་གོན་མོ་ཊ་བཟོ་ཚོང་ལས་ཁང་གིས་ད་རེས་གཟའ་ལྷག་པའི་ཉིན་ཤིན་ཅང་ས་ཁུལ་ནས་ཚོང་ལས་ཁང་དེ་དཔལ་འབྱོར་གྱི་གནས་སྟངས་སོགས་ཀྱི་རྐྱེན་པས་ཕྱིར་ཚོང་བྱས་ཏེ་ཕྱིར་འཐེན་བྱས་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་དང་། ཡུལ་མི་མང་ཆེ་བ་ཁ་ཆེའི་ཆོས་ལུགས་ཡིན་པའི་རྒྱ་ནག་གི་བྱང་ཤར་ཕྱོགས་སུ་གནས་བཞིན་པའི་ཤར་ཏུར་ཀི་སི་ཐན་གྱི་ས་ཁུལ་དེ་དག་ནི་ཡོངས་གྲགས་ཀྱིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་ཡུལ་དང་། རྒྱ་ནག་གཞུང་གིས་བཙན་དབང་གིས་ངལ་རྩོལ་སྐུལ་འདེད་བྱེད་ཡུལ་ཞིག་ཀྱང་ཡིན་པའི་སྐོར་གནས་ཚུལ་སྤེལ་གདའ། ཡང་རྒྱ་གར་དབུས་གཞུང་གིས་རྒྱ་གར་གྱི་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མཐའ་མཚམས་ཀྱི་ས་ཁུལ་དུ་གཞུང་ལམ་འཛུགས་སྐྲུན་གྱི་ཆེད་དུ་རྒྱ་གར་སྒོར་མོ་བྱེ་བ་208,200ལྷག་གི་འགྲོ་གྲོན་གཏོང་རྒྱུའི་ཆོག་མཆན་གནང་ཡོད་པའི་གནས་ཚུལ་ཐོན་གདའ། དེའང་སྤྱི་ཟླ་11པའི་ཚེས་27ཉིན་རྒྱ་གར་གྱི་ The Economic Times གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་གར་དབུས་གཞུང་གིས་རྒྱ་གར་གྱི་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མཐའ་མཚམས་ཀྱི་ས་ཁུལ་གྱི་གཞུང་ལམ་འཛུགས་སྐྲུན་གྱི་ཆེད་དུ་རྒྱ་གར་སྒོར་མོ་བྱེ་བ་208,200ལྷག་གི་འགྲོ་གྲོན་གཏོང་རྒྱུའི་ཆོག་མཆན་གནང་སྟེ། ཨ་རུ་ན་ཅལ་མངའ་སྡེའི་མཐའ་མཚམས་ཀྱི་གཞུང་ལམ་རྒྱང་ཚད་ཀི་ལོ་མི་ཊར་1637འཛུགས་སྐྲུན་བྱས་ཏེ། ད་ལྟའི་སྐབས་སུ་རྒྱ་ནག་དང་རྒྱ་གར་གཉིས་བར་གྱི་ས་མཚམས་ནས་མངའ་སྡེ་དེའི་རྫོང་ཁག་12དང་གྲོང་གསེབ་1683དང་གཞུང་ལམ་དེ་མཐུད་ཐུབ་བཞིན་ཡོད་པ། འབྲེལ་ཡོད་གཞུང་གི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་སྤེལ་གདའ། རྒྱ་གར་གཞུང་གིས་ས་མཚམས་སུ་གཞུང་ལམ་འཛུགས་སྐྲུན་གྱི་ལས་གཞི་དེ་ནི་ས་མཚམས་ནས་རྒྱ་ནག་གིས་བཙན་འཛུལ་བྱེད་བཞིན་པ་ལ་གདོང་ལེན་བྱེད་ཐབས་དང་། ས་གནས་ཀྱི་ཡུལ་མིའི་སྤྱི་ཚོགས་དང་དཔལ་འབྱོར་ཡར་རྒྱས་ཀྱི་ཆེད་དུ་ཡིན་པ་དང་། ཨ་རུ་ན་ཅལ་མངའ་སྡེའི་སྦོམ་སྡེ་ལ་བརྒྱུད་དེ་ན་ཧྥ་ར་དང་། ཧུར་ལི། མ་ནི་སྒང་གྲོང་སྡེ་བཅས་བརྒྱུད་དེ་ད་ལྟ་རྒྱ་ནག་དང་རྒྱ་གར་གྱི་ས་མཚམས་སམ། དེ་སྔ་བོད་དང་དབྱིན་ཇིས་རྒྱ་གར་དབང་འཛིན་སྐབས་ཀྱི་ས་མཚམས་མེག་མོ་ཧན་ལན་ནམ་ས་མཚམས་ཀྱི་ས་ཐིག་བརྒྱུད་དེ་མཐར་བི་ཇེ་ན་གར་ཟེར་བ་རྒྱ་གར་དང་མེན་མར་རམ་འབར་མའི་ས་མཚམས་བར་གཞུང་ལམ་འཛུགས་སྐྲུན་བྱེད་རྒྱུ་ཡིན་པའི་གནས་ཚུལ་ཐོན་གདའ། ཡང་ད་ལྟ་རྒྱ་ནག་དང་རྒྱ་གར་གྱི་ས་མཚམས་སམ། དེ་སྔ་བོད་དང་དབྱིན་ཇིས་རྒྱ་གར་དབང་འཛིན་སྐབས་ཀྱི་ས་མཚམས་མེག་མོ་ཧན་ལན་ནམ་ས་མཚམས་ཀྱི་ས་ཐིག་བརྒྱུད་དེ་རྒྱ་གར་གཞུང་གིས་གཞུང་ལམ་གསར་རྒྱག་གི་ལས་གཞི་དེ་བཞིན་སྤྱི་ལོ་2027ལོ་ནང་ཚུད་དུ་བརྒྱབ་ཚར་བ་བྱེད་རྒྱུ་ཡིན་པ། རྒྱ་གར་གྱི་ས་མཚམས་ཀྱི་གཞུང་ལམ་འཛུགས་སྐྲུན་གྱི་ལས་གྲྭའི་འཕྲུལ་ལས་འཆར་འགོད་པ་དང་ལས་གཞི་དེའི་འགན་འཛིན་སུ་བྷཱཤ་ཅན་དྲ་ལུ་ནེ་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་གདའ། ཡང་བོད་ནང་བོད་མི་རྣམས་གྲངས་ཉུང་མི་རིགས་ཆགས་པའི་ཉེན་ཁ་ཡོད་སྐོར་བསྟན་འཛིན་ཡོན་ཏན་ལགས་ཀྱིས་གསུངས་གདའ། དེའང་ང་ཚོའི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་ལ་གཞིགས་ན། སྤྱི་ལོ་2024སྤྱི་ཟླ་11པའི་ཚེས་28ཉིན་གྱི་ཉིན་རྒྱབ་ཆུ་ཚོད་3པའི་ཐོག་རྒྱ་གར་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་ India Foundation Office དུ་སྐུ་མགྲོན་གཙོ་བོ་ལྡི་ལི་ School of Journalism གི་འགན་འཛིན་སྐུ་ཞབས་ Professor Jay པྲ་ཀཱཤ་དུ་བེ་ལགས་དང་ལྷན་དུ། India Foundation Office གིས་དཔེ་སྐྲུན་གནང་བའི་བསྟན་འཛིན་ཡོན་ཏན་ལགས་ནས་སྤྱི་ལོ་2020ནས་2023བར་རྒྱ་ནག་གཞུང་གིས་བོད་མི་རིགས་བཙན་བྱོལ་མཛད་བཞིན་པའི་སྐོར་དང་འབྲེལ་བགྲོ་གླེང་གནང་ཡོད་པ་དང་། སུ་བྷ་དིབ་མོན་ཌལ་ལགས་ཀྱིས་རྒྱ་གར་དང་རྒྱ་ནག་མཱལ་དིབ་བཅས་ཀྱི་ས་ཁམས་ཆབ་སྲིད་དང་དཔལ་འབྱོར་དེ་བཞིན་གནམ་གཤིས་ཀྱི་གནད་དོན་སོགས་དང་འབྲེལ་བའི་དཀའ་རྙོག་ཞེས་པའི་སྙན་ཐོ་དབུ་འབྱེད་གནང་གདའ། བསྟན་འཛིན་ཡོན་ཏན་ལགས་ཀྱིས་བོད་ནང་རྒྱ་ནག་གིས་བོད་པའི་རིག་གཞུང་དང་རང་བྱུང་རྫས་རིགས་རྣམས་གཏོར་སྐྱོན་བཟོས་ཡོད་པ་མ་ཚད། བོད་ནང་དུ་མི་འབོར་མང་པོ་ཞིག་རྒྱ་རིགས་དང་ཡུལ་ལུང་གཞན་ཁག་གི་མི་རིགས་ཆགས་པའི་ཉེན་ཁ་ཡོད་པ་འགྲེལ་བརྗོད་གནང་གདའ། བོད་ནང་ལོགས་ལ་ད་ཁམས་ཨ་མདོ་དང་དབུས་གཙང་ནང་ལོགས་ཀྱི་ས་ཆ་ཡོངས་རྫོགས་ནང་ལོགས་ལ་ཨ་ནི་མི་འབོར་ཁྱོན་བསྡོམས་དེ་13million ལ་ཡོད་ད། ས་ཡ་13འདུག་ར། 13ལས་ལྷག་འདུག་གྲངས་དེ་ད་ནང་ལོགས་འགྲོ་བ་ཡིན་ན་13ལས་ལྷག་ནང་ལོགས་ནས་ཨ་ནི་བརྒྱ་ཆ་49ཚེག་དང་ཨ་ནི་གཅིག་དེ་ཚང་མ་ཨ་ནི་རྒྱ་མི་རེད་ཤག་ཡང་དེ་མ་ཚད་བསྟན་འཛིན་ཡོན་ཏན་ལགས་ཀྱིས་བོད་མི་རྣམས་རང་རང་སོ་སོའི་རྒྱལ་ཁབ་ནང་དུ་གྲངས་ཉུང་མི་རིགས་ཤིག་ཆགས་པའི་ཉེན་ཁ་ཡོད་པ་དང་། རྒྱ་ནག་གིས་བོད་ནང་མི་འབོར་མང་དུ་གཏོང་རྒྱུ་དེ་རྒྱ་ནག་གཞུང་གི་དམག་དོན་དང་འབྲེལ་བ་ཡོད་སྐོར་གསུངས་གདའ། དེ་ནས་སྐབས་དོན་གྱི་གླེང་མོལ་ཟེར་བའི་ལེ་ཚན་ནང་བོད་ཀྱི་ཐོབ་ཐང་འཐབ་རྩོད་པ་ཚེ་རིང་མཚོ་ལགས་ཀྱིས་བོད་ནང་གི་དངོས་ཡོད་གནས་ཚུལ་མང་པོ་ཐེར་འདོན་བྱས་པ་དང་བསྟུན་ནས། རྒྱ་ནག་གཞུང་གིས་ནག་ཉེས་རྒྱབ་ལྗོངས་ཡོད་པའི་རྒྱུ་མཚན་འོག་རྒྱ་ནག་གི་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་སྤྲད་མེད་པའི་དཀའ་ངལ་བྱུང་བའི་སྐོར་སོགས་ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་བསྐྱར་དུ་གསན་རོགས། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བཀའ་བསྟན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། བོད་ཀྱི་ཐོབ་ཐང་འཐབ་རྩོད་པ་ཚེ་རིང་མཚོ་ལགས་ནག་ཉེས་རྒྱབ་ལྗོངས་ཡོད་པའི་རྒྱུ་མཚན་ཐོག་ནས་རྒྱ་ནག་གི་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་སྤྲད་མེད་པའི་དཀའ་ངལ་བྱུང་འདུག་དེ་རིང་ཕྱི་ཚེས་20ཉིན་ཚེ་རིང་མཚོ་ལགས་ཀྱིས་ཁོང་གི་སྒེར་གྱི་སྐད་འཕྲིན་ཐོག་འབྲེལ་གནས་ཚུལ་བརྙན་ཐུང་བརྒྱབ་པ་བཅས་ཀྱི་ལམ་ནས་གནས་ཚུལ་བསྟན་པ་ལྟར་ན། 就是我请示了我们的领导，还有上级领导啊，然后给我说的是，就是暂不给你申请护照，是因为缘由是因为你的好像是前期有很多违法犯罪记录，好像是这个意思。 ཁོང་ཉེ་ཆར་བོད་མཚོ་སྔོན་ཞིང་ཆེན་ཁྲི་ཀ་རྫོང་སྤྱི་བདེ་ཉེན་རྟོག་ཁང་གི་ཕར་འགྲོ་ཚུར་འགྲོ་སྐྱོད་ལག་ཁྱེར་ཞབས་ཞུ་ཁང་ཟེར་བ་དེ་ལ་རྒྱ་ནག་གི་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་ཞུ་བར་སོང་བ་དང་། སྐབས་དེར་ཉེན་རྟོག་ཞབས་ཞུ་ཁང་དེ་གི་ཉེན་རྟོག་སྒྲིག་ཆས་ཅན་གྱི་བུད་མེད་ཞིག་གིས། ཁོང་ལ་ཁྱེད་རང་ནག་ཉེས་རྒྱབ་ལྗོངས་ཡོད་པས་གོང་རིམ་ནས་གནས་སྐབས་ཕྱི་སྐྱོད་ལག་ཁྱེར་མི་སྤྲད་རྒྱུ་གི་ཐག་གཅོད་བྱས་སོང་ཞེས་བརྗོད་འདུག 这是谁说的？你的领导是什么职位？请你一五一十，你有你的领导，一四一五，我找他去。 ཚེ་རིང་མཚོ་ལགས་ཀྱིས་མུ་མཐུད་དུ། ཉེན་རྟོག་བུད་མེད་དེ་ལ་སུ་ཡིས་དེ་འདྲ་ཐག་གཅོད་བྱས་པ་རེད། དཔོན་རིགས་དེ་གི་མིང་ག་རེ། ངས་དེ་ཐད་ཀར་འཚོལ་ཆོག་ཅེས་བརྗོད་པར། བུད་མེད་དེས་ང་ཚོ་གི་སྒང་ལ་ཉེན་རྟོག་ཁང་ཡོད་པ་དང་དེ་གི་སྒང་ལ་ཁུལ་རིམ་ཉེན་རྟོག་ཁང་། དེ་བཞིན་དེ་གི་སྒང་ལ་ཞིང་ཆེན་རིམ་པ་གི་ཉེན་རྟོག་ཁང་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག 所以我找到你们公安局局长的问题，州公安局局长的问题是你要负责，所以你给他们所有人传达了是吧？ 我去给所有人传达。 ཚེ་རིང་མཚོ་ལགས་ཀྱིས་ཁྱེད་རང་གི་སྐད་ཆ་དེ་འགན་འཁུར་ཐུབ་ཀྱི་ཡོད་པས། ལས་ཁུངས་དེ་ཚོ་ཚང་མ་གི་ཚབ་མཚོན་ཐུབ་ཀྱི་ཡོད་དམ་ཞེས་པ་ལ། ཉེན་རྟོག་བུད་མེད་དེ་གིས་འགན་འཁུར་ཐུབ་ཀྱི་ཡོད་ལ། ཚབ་ཡང་མཚོན་ཐུབ་ཀྱི་ཡོད་པ་བརྗོད་འདུག 030419。啊，所以我拿公司的营业执照要的话也不给呗，是吧？好。 ཚེ་རིང་མཚོ་ལགས་ཀྱིས་མཇུག་ཏུ། ངས་རང་གི་ལས་ཁུངས་ངོ་བོའི་ཐོག་ནས་ཡིག་ཆ་ཞུས་པ་ཡིན་ནའང་ལག་ཁྱེར་རག་ཐུབ་ཀྱི་མེད་པ་དེ་འདྲ་རེད་པས། བསྐྱར་དུ་བརྗོད་ཡོད་པས་ཉེན་རྟོག་བུད་མེད་དེ་གིས་མགོ་གཡོགས་ནས་དེ་འདྲ་ཡིན་པའི་ངོས་འཛིན་བྱས་འདུག་མདོ་སྨད་མཚོ་སྔོན་ཞིང་ཆེན་ཁྲི་ཀ་རྫོང་ནས་ཡིན་པའི་ཚེ་རིང་མཚོ་ལགས་ཀྱིས་སྤྱི་ལོ་2015ལོ་ནས་བཟུང་བོད་ནང་དུ་རྒྱ་ནག་གཞུང་གི་ཉེན་རྟོག་པ་རྣམས་ཀྱིས་ཁྲིམས་མེད་ལུགས་མེད་ཀྱི་བྱ་སྤྱོད་སྤེལ་ཏེ་བོད་མི་རྣམས་ལ་དབྱེ་འབྱེད་དང་ཐུབ་ཚོད་གཏོང་གི་ཡོད་པའི་སྐོར་གྱི་གནས་ཚུལ་ཐེར་འདོན་ཐེངས་མང་གནང་ནས་སྤྱི་ཚོགས་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བ་ལ་བརྟེན་ནས། རྒྱ་ནག་གཞུང་གིས་ཁོང་ཡང་ཐེངས་མང་འཇུ་བཟུང་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ད་རེས་ཡང་གོང་ཞུས་ཁོང་ལ་ཕྱི་སྐྱོད་ལག་ཁྱེར་མ་རག་པ་གི་གནད་དོན་ཐད་ནས་ཡང་ཁོང་གིས་བརྙན་ཐུང་གཞན་ཞིག་བསྟན་པའི་ནང་། 我都成年人了，你不知道吗？啊，我的手机号到处都有。啊，我在这里，我今天早上还到你们那里去了，你还能找不到我吗？啊，我昨天还在你们派出所，河西派出所登录所有的东西了，他们把我的情况比我还清楚，你为啥不找我？为啥要去找我的家里人啊？恐吓威胁啊？啊？ ཁོང་གིས་ཁྲི་ཀ་རྫོང་གི་ཉེན་རྟོག་འགོ་གཙོ་ལ་ཟེར་རྒྱུ། ང་རང་ཕྱི་སྐྱོད་ལག་ཁྱེར་ཞུ་རྒྱུ་གི་གནད་དོན་འདི་ཐད་ནས་ཁྱེད་རང་འགན་ཆ་ཚང་འཁུར་དགོས། ང་ནི་ལོ་ན་སོན་ཟིན་པ་ཞིག་ཡིན་ཁར། ང་རང་གི་ཁ་པར་ཨང་གྲངས་ཡང་གང་སར་ཡོད་པ་མ་ཟད། དེ་རིང་སྔ་དྲོ་ཡང་ཁྱེད་རང་གི་ལས་ཁུངས་ལ་སོང་བ་ཡིན་ལ། ཁ་སང་ཡང་ཧོ་ཤིས་ཉེན་རྟོག་ཁང་ལ་སོང་ནས་ངེད་ཀྱི་གནད་དོན་ཆ་ཚང་ཞུས་ཟིན་པ་ཡིན། ངའི་གནས་ཚུལ་ང་རང་ཉིད་ལས་ཁོང་ཚོ་གསལ་བ་ཡིན་ནའང་ང་ལ་ཐད་ཀར་འབྲེལ་བ་མ་བྱས་པར་ངའི་ནང་མི་ལ་འཇིགས་སྐུལ་དང་སུན་གཙེར་བཟོ་བཞིན་འདུག་པ་དང་། 最后弄得我在西宁被抓的时候是什么样子？说是抗法，因为我被叫了，打了三次电话，是以抗法，就是没来公安局吧，要问话，我没来。我没来的原因是我没接到任何消息啊，知道不？ དེ་སྔ་ཡང་སྤྱི་ལོ་2023་དང་2024་ལོ་གི་ནང་ང་འཇུ་བཟུང་སྐབས་ངའི་ནང་མི་ལ་ཡང་ཁ་པར་བཏང་ནས་འཇིགས་སྐུལ་དང་སུན་གཙེར་ཅི་ཙམ་བཟོས་ཟིན་པས། ངའི་ནང་མིས་ངའི་གི་སྐོར་ཅི་གང་ཡང་ཤེས་ཀྱི་མེད་ལ། གལ་སྲིད་ང་ལ་འབྲེལ་བ་ཐད་ཀར་མ་བྱས་ན་ངས་ངོས་ལེན་རྩ་བ་ནས་མེད། 派出所还是州公安局任何地方有啥问题，直接联系本人，以本人所有的身份，所有的联系方式为主啊。你找那些人干啥？我跟那些人又没有多大的联系啊。他们懂我的啥的情况呀？你在那干啥啊？威胁恐吓去了吧？啊？你私自找我家里人，这是恐吓威胁，你不知道吗？ དེ་བཞིན་ད་ལྟ་ངའི་ནང་ལ་ལོ་གྲངས་81་ཅན་གྱི་རྒན་པ་ཞིག་ཡོད་པས། གལ་སྲིད་ཁྱེད་ཚོ་གི་འཇིགས་སྐུལ་དང་སུན་གཙེར་འོག་གྲོངས་པ་འདྲ་ཆགས་ན་ཁྱེད་ཚོ་འགན་ཆ་ཚང་འཁུར་དགོས་ཞེས་བརྗོད་འདུག། 所有的责任你们担着。我们家里有81岁的一个老头啊，如果死了，这你负责，我会找你负责的。 ཚེ་རིང་མཚོ་ལགས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་ཤེས་མཁན་བོད་ནང་གི་བོད་མི་ཁག་ཅིག་གིས། ཚེ་རིང་མཚོ་ལགས་ཀྱིས་ཁོང་རང་ཉིད་རྒྱ་ནག་གཞུང་གི་འཇུ་བཟུང་དང་གཅར་རྡུང་བཀག་ཉར་སོགས་དཀའ་སྡུག་ཇི་འདྲ་འཕྲད་མིན་ལ་མ་ལྟོས་པར། བོད་ནང་གི་བོད་མི་ཚོ་ལ་གཉའ་གནོན་དང་མཐོང་ཆུང་ཁྱད་གསོད། མི་རིགས་དབྱེ་འབྱེད་ལ་སོགས་པ་དཀའ་སྡུག་འཕྲད་བཞིན་ཡོད་པའི་དངོས་ཡོད་གནས་ཚུལ་འགྱུར་བཅོས་མེད་པའི་སྒོ་ནས་དྲ་ལམ་བརྒྱུད་ནས་ཐེར་འདོན་མཛད་ཡོད་པ་ལ་བརྟེན། ཁོང་ལ་ཉེས་མིང་བཀལ་ནས་མི་སེར་ཕྱི་སྐྱོད་ལག་ཁྱེར་དེ་སྤྲད་ཀྱི་མེད་པའི་གནད་དོན་རེད་ལ། སྤྱིར་རྒྱ་ནག་གི་མི་སེར་ཞིག་ཡིན་པའི་ཆ་ནས་ཕྱི་སྐྱོད་ལག་ཁྱེར་སྤྲད་ཀྱི་ཡིན་པ་ཁྲིམས་ལུགས་ནང་གསལ་པོ་ཡོད་པ་རེད་ཅེས་བརྗོད་སོང་། ད་ལྟ་རང་ལོ་39་ལ་སོན་པའི་ཚེ་རིང་མཚོ་ལགས་ནི་ཡུ་གུར་སྙན་ཤལ་པ་ཞིག་ཡིན་པ་དང་། ཁོང་གིས་ད་ལོ་སྤྱི་ལོ་2024་ལོ་སྤྱི་ཟླ་6་པ་གི་ཚེས་10་ཉིན་བོད་པ་གི་དགེ་འདུན་སྡེ་ཁག་ཅིག་ལྷ་ས་ནས་ཚ་རི་ལ་གནས་སྐོར་དུ་ཁྲིད་སྐབས་ནག་ཆུ་ས་ཁུལ་གྱི་སྦྲ་ཆེན་རྫོང་གི་ཉེན་རྟོག་པས་སྲོག་སྐྱོབ་ཀྱི་ཆོག་མཆན་ཡིག་ཆ་འདྲ་མིན་དགོས་པ་བརྗོད་དེ་བཀག་འགོག་བྱས་པའི་ཁར། དེའི་ནང་གི་དགེ་འདུན་པ་གཉིས་འཇུ་བཟུང་གི་གནས་ཚུལ་བྱུང་བ། ཚེ་རིང་མཚོ་ལགས་ཀྱིས་རྒྱ་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ལ་ཆོག་མཆན་དགོས་ཀྱི་མེད་པ་དང་། བོད་པ་གི་དགེ་འདུན་པ་རྣམས་ལ་ཆོག་མཆན་དགོས་པའི་མི་རིགས་དབྱེ་འབྱེད་ཀྱི་གནད་དོན་ཡོད་པ་ཐེར་འདོན་དང་འབྲེལ། རྒྱ་ནག་གི་ཁྲིམས་མཐུན་མི་སེར་ཞིག་ཡིན་པའི་ཆ་ནས་བོད་རིགས་ལའང་རྒྱ་རིགས་དང་འདྲ་མཉམ་གྱི་ཐོབ་ཐང་ཡོད་དགོས་པ་སོགས་ཀྱི་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་གིས་དབང་ཆ་ལོག་སྤྱོད་བྱ་རྒྱུ་ལ་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་མྱོང་ཡོད་པ་རེད་ལ། རྗེས་སུ་ཁོང་མོ་གནས་སྡོད་ཡུལ་ཤུལ་སྐྱེ་རྒུ་མདོ་ལ་ཕྱིར་ལོག་གནང་རྗེས། སྤྱི་ཟླ་6་པ་གི་ཚེས་29་ཉིན་སྤྱི་ཚོགས་བརྟན་ལྷིང་ལ་ཉེན་ཁ་བཟོ་བའི་ཉེས་མིང་འོག་འཛིན་བཟུང་བྱས་འདུག་པ་དང་། ཉིན་10་གི་རིང་བཀག་ཉར་བྱས་རྗེས་ཟླ་7་པ་གི་ཚེས་8་ཉིན་གློད་གྲོལ་བཏང་ཡོད་འདུག། གཞི་རྩའི་ཚེ་རིང་མཚོ་ལགས་ནི་དེ་སྔ་ལྷ་ས་གྲོང་ཁྱེར་ཉེན་རྟོག་ཁང་གིས་ཕྱི་ལོ་2022་ཟླ་11་གི་ཚེས་1་ཉིན་ཀྲུང་དབྱང་རིམས་ནད་ཀྱི་བཀག་སྡོམ་ལ་བརྩི་སྲུང་མ་བྱས་པ་གི་ཉེས་མིང་འོག་ཉིན་གྲངས་10་གི་རིང་བཀག་ཉར་དང་། དེ་བཞིན་ཕྱི་ལོ་2023་ལོ་ཟླ་10་པ་གི་ཚེས་26་ཉིན་གྱི་དྲ་ལམ་དུ། རྒྱ་ནག་གཞུང་དང་ལས་བྱེད་པ་གི་སྐོར་ལ་གནས་ཚུལ་རྫུན་བསྒྲགས་བྱས་པ་གི་ཉེས་མིང་འོག་སྐྱེ་རྒུ་མདོ་གྲོང་ཁྱེར་ཉེན་རྟོག་པས་སླར་ཡང་ཉིན་གྲངས་15་རིང་བཀག་ཉར་དང་གཅར་རྡུང་བྱས་མྱོང་ཡོད་པ་མ་ཟད། སྤྱི་ལོ་2023་ལོ་ཟླ་12་ཀྱི་ཚེས་19་ཉིན་ཡང་སྦྲ་ཆེན་རྫོང་ཉེན་རྟོག་ཁང་གིས་ཚེ་རིང་མཚོས་སྤྱི་དམངས་དང་དྲ་ལམ་གྱི་སྒྲིག་གཞི་ལ་གཏོར་བརླག་བཏང་ཡོད་ཚུལ་བསྙད་དེ་བཀག་ཉར་བྱས་ཡོད་པ་རེད་འདུག། ཚེ་རིང་མཚོ་ཕར་ཚུར་ཐེངས་ལྔ་ཙམ་གྱི་འཇུ་བཟུང་གི་དོན་རྐྱེན་དེ་དག་ཚང་མ་སྔ་རྗེས་ཁོང་རང་གིས་རྒྱ་ནག་འབྲེལ་ཡོད་ས་གནས་དཔོན་རིགས་ཚོས་ཇི་ལྟར་བོད་མི་རིགས་ལ་དབྱེ་འབྱེད་དང་མཐོང་ཆུང་བྱེད་བཞིན་པའི་གནད་དོན་ཁག་ཅིག་དབྱིངས་སུ་འཇུས་ནས་ཐེར་འདོན་བྱས་རྗེས་བྱུང་བ་དག་ཡིན་པས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཚེ་རིང་མཚོ་གི་བདེ་འཇགས་ཐད་ལ་སེམས་འཚབ་ཆེན་པོ་ཡོད་པ་དང་། ཁོང་མོ་འདི་ལྟར་སྙིང་སྟོབས་ཆེན་པོ་གི་ངང་། རྒྱ་ནག་འབྲེལ་ཡོད་ལས་ཁུངས་ཚོ་གིས་དབང་ཆ་ལོག་སྤྱོད་དང་ཁྲིམས་ལུགས་རྡོག་རོལ་བཏང་ནས་རྒྱ་བོད་གཉིས་ཀྱི་བར་དབྱེ་འབྱེད་སྣ་ཚོགས་བྱེད་ཀྱི་ཡོད་པ་བདེན་དཔང་གི་ལམ་ནས་གསལ་བཤད་གནང་ཡོད་པས། རྒྱ་ནག་གཞུང་གིས་ངེས་པར་དུ་རྒྱལ་སྤྱི་དང་རྒྱ་ནག་ནང་གི་ཁྲིམས་ལྟར་འགན་སྲུང་དང་། ལྷག་པར་དུ་ཚེ་རིང་མཚོ་གི་དྲང་བདེན་གྱི་ཞུ་འབོད་དང་ལེན་དང་ཁོང་མོ་གི་བདེ་འཇགས་ཐད་འགན་འཁུར་དགོས་པའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན་ཞེས། ད་ལོ་སྤྱི་ཟླ་དང་པོ་དང་སྤྱི་ཟླ་ལྔ་པ་གཉིས་ཀ་གི་ནང་གསལ་བསྒྲགས་སྤེལ་བ་རེད། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་སྐྱིད་ཡིན། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།